མོ་ཊ་བརྡབས་ནས་མི་གྲོངས་ཀྱི་རེད་པ་ལ། མི་དེ་མི་གི་སྐྱེ་བ་ལེན་གྱི་མ་རེད་ཟེར་ནས་ལབ་ཀྱི་འདུག་ཟེར་ནས། འདི་བདེན་པ་རེད་དམ་མ་རེད། ག་འདྲ་རེད་ལ། ད་འདི་འདྲ་ག་འདྲ་འགྲོ་ཡིན་ན་འགྲོ། ད་སྤྱིར་བཏང་ང་རང་ཚོས་ད་ལྟ་ཨ་ཅག་ཅིག་གིས་ད་ལྟ་མར་བཀའ་གནང་སོང་ང་། ང་རང་ཚོ་ཀུན་སློང་ལབ་ཡ་འདི་རང་ལ་ད་ཤུགས་ཆེན་པོ་འགྲོ་དགོས་རེད། དཔེར་ན་ངའི་མོ་ཊ་བརྡབ། མོ་ཊ་འདི་གིས་མི་དེ་ཕར་བརྡབ་འོང་དུས་གནས་སྐབས་སུ། དངོས་གནས་རང་མི་དེ་གིས་དངོས་གནས་ད་བསད་ཡ་གི་བློ་ཁོ་རང་གི་བསམ་བློ་འཁྱེར་ནས་བརྡབས་སོང་ན། དེ་དཔེ་ད་ཁོ་མི་དེ་བསད་པའི་གི་ཉེས་པ་དེ་རང་འཁེལ་འགྲོ་གི་རེད། སྲོག་བཅད་པའི་ཉེས་པ་དེ་འཁེལ་འགྲོ་གི་རེད། ད་ཨེག་སི་ཌེན་ཊི་ལབ་ན་ག་ན་དེ་ཁོ་ཡང་ཁོ་ཧ་མ་གོ་གི་མ་གོ་གི་ཁོ་འོང་དུས་གནས་སྐབས་སུ་ཡང་ཁོ་འདི་ཡོད་རེད་རོ། ད་དེ་ཚོ་བལྟས་ཚོད་ཡང་སྦྱོར་བ། མ་རེད་མ་རེད། མཁན་པོ་ལགས་ཨེ་འདྲ་རེད་ཤག་ཕར་ཞུས་པའི་བཀའ་མོལ་རེད་མི་འདུག་ཨ་ནི། ང་ཚོ་ད་ཕོ་ཅོ་འདི་ཞུ་ན་ཡ་རེད། མཉམ་དུ་བརྡབས་ནས་གྲོངས་འགྲོ་གི་རེད་པ། ཨོ་སོ་སོ་ཤི་སོང་ན། ཨོ་འདི། མི་འདི་སྐྱེ་བ་ལེན་གྱི་ལེན་གྱི་མ་རེད། ཨོ་འདི་རེད་ཤག་བསམ་བློ་བཏང་ད་ཡོད་མ་རེད་པ། ཨོ་འདི། འདི་ང་ཞིབ་ཆ་ཞུ་ཤེས་མ་སོང་རེད་པ། ཡང་དེ་འདྲའི་སྐོར་ལ་ཞུ་མ་ཤེས་དུས་ག་ལ། ལགས་སོ། ཨ་ནི་ང་ཚོ་ཡང་སང་ཉིན་གནངས་ཉིན་བགྲོ་གླེང་། ད་ལྟ་དེ་རྣམ་རྒྱལ་ལགས་ཆེད་མངགས་ཌི་སི་ནས་ཕེབས་ཀྱི་རེད། ད་གིན་ནས་ཕྱག་བརྐྱངས་གནང་གི་འདུག་དེ་ཡིན་ཙང་ལ། ཨ་ལས་མ་རེད་པས། འདིའི་ཐོག་ལ་ད་ལྟ་དེ་ཨ་ཅག་མི་འགྱུར་དཔལ་སྒྲོན་གྱི་དྲི་བ་དེ་ལ་གསུང་ལན་ཅིག་དྲི་བ་དེ་ད་ལྟ་དེ་རེད་པ། མོ་ཊ་བརྡུངས་ནས་གྲོངས་པ་ཡིན་ན་མི་ཡི་སྐྱེ་བ་ལེན་གྱི་མ་རེད་ཟེར་མཁན་དེ་འདྲ་འདུག་ཨ་ནི་དེ་ག་འདྲ་ཡིན་ན་ཟེར། དྲི་བ་དེ་དེ་རེད་པ། འོ་དེ་ཡིན་ན་དེ། ཨ་ནི་དེ་ལ་གཉིས་ཀ་ཡོད་ཆོག་གི་རེད་བསམ་གྱི་འདུག་རེད་པ། སྤྱིར་བཏང་བི་ཀའི་གྲོངས་ཡས་ཁོ་རང་གི་ཀུན་སློང་དེ་ལ་བལྟས་རེད་པ། ནམ་རྒྱུན་གྱི་དགེ་རྩ་བསགས་མ་བསགས་དང་དགེ་བའི་རྩ་བ་ཨ་ནི་ཅིག་མི་ལ་སྐྱེ་ཡས་ཀྱི་ལས་བསགས་ཡོད་པ་ཡིན་ན། དེ་ལ་ཅིག་མི་ལ་སྐྱེ་བ་ལེན་གྱི་རེད། གལ་སྲིད་མི་ལ་སྐྱེ་བ་ཡས་ཀྱི་ལས་རྩ་བ་ཉིད་ནས་བསགས་མེད་པ་ཡིན་ན། ཨ་ནི་མི་ལེན་གྱི་མ་རེད། དེ་རེད་མ་གཏོགས་པའི་ཅིག་བི་ཀའི་མི་ལ་སྐྱེ་བ་ལེན་གྱི་མ་རེད་ཟེར་དེ་ཁ་ཚོན་བཅད་ནས་བཤད་དེ་ཏན་ཏན་འགྲིག་གི་ཡོད་ཀྱི་མ་རེད་བསམ་གྱི་འདུག་ལགས། ལས་ད་ཅིག་ལས་ཀྱི་སྐྱེ་བ་ལེན་སྟངས་དེ་ལ་ཡང་ཅིག་ལས་ཀྱི་ཁུ་བ་ཅི་གང་དང་ཉེ་བ་གང་དང་གོམས་པ་གང་ཟེར། གལ་སྲིད་ཁོ་རང་གྲོངས་ཁ་ལ་མོ་དེ་ལ་ཨ་ནི་བི་ཀ་ཅིག་ཀུན་སློང་དེ་ལ་ད་བི་ཀ་ཅིག་ཨ་ནི་གྲོངས་ཁ་ལ་མོ་དེ་ལ་ཀུན་སློང་དེ་ལ་དགེ་བ་སྟོབས་ཆེན་པོ་ཅིག་ཡོད་ན། དེ་ཨ་ནི་ཐག་ཉེ་ཤོས་ཅིག་སྐྱེ་བ་ཕྱི་མ་ལ་ཐག་ཉེ་ཤོས་ཆགས་བསྡད་ཡོད་དུས་ཙམ་པ་མི་ཡི་སྐྱེ་བ་འཕེན་གྱི་རེད། སྐྱེ་བ་ལེན་གྱི་རེད་ཞུ་ཡིན། ད་ག་ནང་བཞིན་གྱི་ཡང་དེ་ཅིག་གོམས་འདྲིས་ཆེ་བོ་བྱས་ནས་དགེ་བ་ལ་གོམས་འདྲིས་ཧ་ཅང་གི་ཆེན་པོ་བྱས་ནས་མི་ལ་སྐྱེ་བ་འཕེན་ཡས་ཀྱི་ལས་ཀྱི་དགེ་བ་དེ་ལ་གོམས་འདྲིས་ཆེན་པོ་ཡོད་པ་ཡིན་ན་མི་ལ་སྐྱེ་བ་ལེན་གྱི་རེད། ཡང་དེ་འདྲས་མེད་པ་ཡིན་ན་ཨ་ནི་འཕྲལ་མ་ཐག་ཏུ་ཅིག་ཁོང་ཁྲོ་འདྲ་པོ་དང་ཅིག་ཡང་ལུང་མ་བསྟན་གྱི་སེམས་ཀྱི་དེ་འདྲས་ཡིན་ན་མི་ལ་དེ་མ་ཐག་ཏུ་མི་ལ་སྐྱེ་བ་ལེན་པའི་ངེས་པ་གང་ཡོད་མ་རེད་ཞེས་ཞུ་ཡས་དེ་ཡིན། ལགས་སོ། ངས་ནི་རྒན་རྣམ་པ་དེ་ཚོ་ལ་སྣོན་པའི་ཏོག་ཙམ་ཞུ་ཆོག་ཅིག་ཨ་ནི་སྒྲུང་ད་སྒྲུང་བཟོ་འདྲ་ཅིག་མ་རེད། ད་སྤྱིར་བཏང་གི་ཨ་ནི་མཁན་པོ་ཚུལ་ཁྲིམས་བློ་གྲོས་ཀྱི་དེབ་ཀྱི་ནང་དེ་འདྲ་འཁོད་འདུག་བྲིས་འདུག་དེ་ཁོ་རང་ཨ་ནི་མཁན་རིན་པོ་ཆེ་ཁོང་རང་ཨ་ནི་ཕེབས་ནས་ཨ་ནི་བཀའ་འདྲི་གནང་ནས་བྱུང་རྒྱུ་རེད་དེ་འདུག་མདོ་སྨད་ཀྱི་མགོ་ལོག་ཕྱོགས་དུ་བ་ཡ། ཨ་ནི་འབྲོག་པ་མི་ཚང་གཅིག་ལ་ཡ་རྒྱ་མིའི་ལམ་ཁ་བཟོ་མཁན་ཅིག་ཡོད་རེད། ད་རྒྱ་མིའི་ལམ་ཁ་བཟོ་མཁན་དེ་འདྲ་ཡོད་རེད། ལམ་ཁ་བཟོ་མཁན་རྒྱ་མི་གཅིག་ཁོ་ཚོའི་ཁྱིམ་ཚང་དེ་ལ་གྲོགས་པོ་རེད་འདུག་ཨ་ནི་རྒྱ་མི་དེ་ནི་དགུན་ཁ་མར་རྒྱ་ནག་མར་ལོག་འགྲོ་དགོས་རེད་ཟེར། ལོག་དུས་ཨ་ནི་ཁྱོད་རང་ཕ་ཡུལ་འགྲོ་ཁ་ལ་མོ་ཤོག་དང་ངས་ཁྱོད་མར་དང་ཕྱུར་ར་འདྲ་ཨ་ནི་ད་ཅིག་ཤ་དང་དེ་འདྲ་ཁྱོད་ལ་ཅིག་སྤྲད་དགོས་ཟེར་ལབ་འདུག་དེ་ནས་རྒྱ་མི་དེ་ལེན་ག་ཡོང་འདུག་ལེན་ག་ཡོང་ནས་ནི་ཡོང་དུས་དེའི་ལམ་ཁ་ནས་མོ་ཊ་བརྡབ་སྐྱོན་བྱས་ཤི་སོང་། ཤི་སོང་། ད་རྗེས་མ་ཨ་ནི་དེ་གའི་ནི་རྒྱ་མི་གི་གྲོགས་པོ་ཟེར་མཁན་དེ་ལ་ཡ་ཨ་ནི་ཕ་ནི་དེ་གའི་དེ་ཚང་ལ་སྤུ་གུ་ཞིག་སྐྱེས་འདུག་རྗེས་མ་རྗེས་མ་ཅིག་སྤུ་གུ་ད་རྗེས་མ་ཟེར་ན་ད་ལོ་གཅིག་ཙམ་ཡར་མར་ཙམ་གྱི་སྤུ་གུ་ཞིག་སྐྱེས་འདུག་སྤུ་གུ་དེ་རྗེས་མ་ཡ་ཨའུ་ཆེན་པོར་བྱས་ཏེ་སྐད་ཆ་བཤད་ཤེས་སང་མཚམས་སླེབས་དུས། ཕ་གི་ན་ཡ། ཤ་ཁྱེར་ཤོག་མར་ཁྱེར་ཤོག་ཕྱུར་ར་ཁྱེར་ཤོག་ཟེར། ད་རྙོག་དྲ་བཤད་དགོས་ཟེར། ག་རེ་རེད། ཁྱོད་ཤ་ངས་ཁྱོད་ཤ་ག་རེ་བྱེད་སྤྲད་དགོས། མར་ག་རེ་བྱེད་སྤྲད་དགོས། ཁྱོད་ང་ཁ་སང་ངོ་མ་སྤྲད་ལ་བྱེད་ཚར་ཡིན་པ་ཟེར། ད་ནི་ཁྱོད་ཕ་ནང་གི་ཕར་གི་དེ་དགོས་ཟེར། ད་དངོས་གནས་བྱུང་རྒྱུ་རེད། ད་དེ་ཁོ་མི་དེ་ཚོ་སོགས་ནས་དུས་ཤུལ་ཡོད་པ་སྐད་བཤད་གི་འདུག་ད་རྒྱ་མི་སླེབས་ཚར་བའི་རྗེས་ནས་རེད་བ། ད་འོ་བྱས་ཙང་དེ་རེད། བྱས་ཙང་དེ་བྱས་ནས་ཨ་ནི་རྗེས་མ་ཨ་ནི་ད་ཡ་ཆེན་པོ་ཆགས་འོང་དུས། ད་ག་རེ་བྱེད་འདུག་ཟེར་ལབ་ནས་ད་ལྟ་ཁོ་ར་བརྡབ་ས་གི་མོ་ཊ་ཅིག་ཡོད་ར། དེའི་རིགས་མཐོང་དུས་ཞེ་པོ་དངངས་སྐྲག་འདུག་ཟེར། ཞེ་པོ་དངངས་སྐྲག་འདུག་ཟེར། ད་དེ་མཐོང་ཡོང་དུས་དེ་སྐད་གོ་དུས་དཔེ་ཞེད་སྣང་བྱེད་ཀྱི་འདུག་ཟེར། བྱས་ཙང་དེ་ཁོ་དངོས་གནས་ཚུལ་དུ་བྱུང་རྒྱུ་རེད་ད། བྱས་ཙང་དེ་བྱས་དུས་ང་ཚོ་དེ་ལ་བརྟེན་ནས་ཡིན་ན་མོ་ཊ་གི་བརྡབ་སྐྱོན་ཤོར་ནས་ཡིན་ན་མིའི་སྐྱེ་བ་མི་ལེན་པའི་ངེས་པ་རྩ་ནས་མི་འདུག་རྒྱ་མིའི་ལམ་ཁ་བཟོ་མཁན་གྱི་མིའི་སྐྱེ་བ་ལེན་རྒྱུ་ན་ང་ཚོ་བོད་པ་ཅིག་ད་ཨ་ཅང་ཅང་རེད་བ། ད་འདི་ལ་སྤྱིར་བཏང་འདི་འདྲ་ཅིག་ཞུས་ན་བསམ་ཟེར་བ་ཐོབ་དེ་ག་ལ། སྤྱིར་བཏང་མངོན་པ་གི་ནང་ལ་སྐྱེ་སེམས་དང་འཆི་སེམས་ཟེར་མཁན་དེ་འདྲ་ཡོད་རེད། ད་དེ་ཚོ་གི་ཡང་དཔེ་དེ་ཁོ་རང་ཁྱད་པར་འགྲོ་ཡ་དེ་འདྲ་ཡོད་རེད། དཔེར་ན་འཆི་སེམས་ལབ་ཡ་དེ་གྲོངས་ཁ་ལ་མ་ར་གུ་གྲོངས་ད་སོ་སོ་གྲོངས་ཀྱི་ཡོད་པ་ཡིན་ན་དེའི་གྲོངས་པའི་གི་སེམས་འདི་དགེ་བ་རེད་དམ་མི་དགེ་བ་རེད་དམ་ལུང་མ་བསྟན་རེད་ཟེར་ནས་ད་དེ་འདྲའི་གི་ཁྱད་པར་དེ་འདྲ་མང་པོ་ཕྱེ་ཡོད་རེད། ད་དེ་ཚོ་ལ་བསམ་བློ་བཏང་བ་ཡིན་ན་ཡང་མང་པོ་མ་བཏང་ཡོད་ཀྱི་རེད་བསམ་གྱི་འདུག་ར། ད་སྤྱིར་བཏང་སེམས་དེ་ཁོ་རང་སྐྱེ་སེམས་དང་འཆི་སེམས་ཟེར་འདི་འདྲ་ཡང་དོན་དག་མངོན་པ་ནང་ལ་འདི་འདྲ་བཞག་གནང་ཡ་ཡོད་དེ་འདྲ་ཡོད་རེད་བ། ད་དེ་ཚོ་ནི་ཕར་ཡང་འགྲེལ་བཤད་དེ་འདྲ་བསམ་བློ་བཏང་ན་དེ་ཚོའི་སྐོར་ལ་ཕལ་ཆེར་ལན་དེ་འདྲ་ཡོད་ཀྱི་རེད་བསམ་གྱི་འདུག་ད་ལྟ་ན་དགེ་བཤེས་ལགས་གསུང་ཡ་འདི་ད་ལྟ་འདི་བྱས་ན་ད་དེའི་ངེས་པ་ཡོད་མ་རེད་གསུང་ཡ་དེ་ད་འདི་གསུང་གནང་གི་འདུག་ལགས་སོ། སྐར་མ་2་སྒུག་ཞུ་རོགས་གནང་། དགེ་བཤེས་ཀུན་མཁྱེན་ལགས་འདིའི་ཐོག་ལ། ད་ལྟ་འདི་ཨེག་སི་ཌེན་ཊི་བྱས་ཀྱི་འདུག་བ། མོ་ཊ་རྡུང་རྡུང་རྒྱག་གྲོངས་ཡ་ཅིག་དེ་ཁ་ཤས་ཆེད་དུ་མངགས་ནས་ཁོ་ཨེག་སི་ཌེན་ཊི་བྱེད་ག་འགྲོ་གི་འདུག་བ། མི་ཁ་ཤས་དེ་འདྲ་འདུག་བ། མི་གླེན་རྟགས་ཚ་པོ་དེ་འདྲ་འདུག་བ། ཆེད་དུ་མངགས་ནས་ང་དཀའ་ངལ་དེ་བཟོད་མ་ཐུབ་པ་བྱས། ད་ནི་ལམ་ཁ་གང་འགྲོ་ཅིག་གང་བྱུང་ཤི་ཁ་འགྲོ་མཁན་ཅིག་འདུག་བ། འདིའི་གྲངས་དེ་ཕལ་ཆེར་རང་སྲོག་རང་གིས་བཅད་པའི་ཉེས་པ་དེ་ཡོད་ཀྱི་རེད་བསམ་གྱི་འདུག་དེ་ཡང་སྐྱེ་བ་ཕལ་ཆེར་ལེན་ཁག་པོ་རེད། ཕལ་ཆེར་སྐྱེ་བ་500་ཟིག་སོ་སོ་མི་ཚེ་སོ་སོ་འཕྲོ་བརླག་བཏང་རྒྱུ་རེད་བ། འོ་འདིའི་གྲངས་དེ་ཏོག་ཙམ་ཅིག་སྐྱེ་བ་ལེན་ཡ་ཏོག་ཙམ་ཁག་པོ་མེད་འགྲོ་བསམ་གྱི་འདུག་ད་ཡང་ཐོབ་རྒྱག་གོ་རྒྱག་བྱས་མི་ད་ཁོ་མི་གཞན་ཕན་གྱི་དོན་དག་ལ་ལས་ཀ་བྱེད་ག་འགྲོ། ལམ་ཁ་ལ་མི་གཞན་པ་ཅིག་གིས་མོ་ཊ་ཅིག་གིས་བསད་བྱས་ན་ཁོའི་བསམ་བློའི་ནང་ལ་གཞན་ཕན་གྱི་བསམ་བློ་ཤུགས་ཆེན་པོ་ཞེ་པོ་ཡོད་རེད་བ། ཕར་ཕྱོགས་དེ་ལ་ཕན་ཐོགས་ཡག་གི་བསམ་བློ་འདི་ཁྱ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 ི་བྱས་ནས་འགྲོ། ཨ་ནི་ལམ་ཁ་མི་གཅིག་གིས་མོ་ཊ་བརྡབས་ནས་ཤི་བ་ཡིན་ན་100%་ད་ལྟ་རྒན་དགེ་ལེགས་ལབ་པ་ནང་བཞིན་སྐྱེ་བ་བཟང་པོ་ཅིག་ལེན་མདོག་ཁ་པོ་རེད། ཁོ་རྒྱུའི་ཀུན་སློང་དེ་དང་དུས་ཀྱི་ཀུན་སློང་གཉིས་ཀ་དགེ་བ་ཡོད་རེད་བ། ཁོའི་བསམ་བློའི་ནང་ལ་དགེ་བའི་བསམ་བློ་ཅིག་འགྲོ་ནས་འགྲོ་གི་ཡོད་རེད་བ། དེ་གི་བརྒྱད་པ་བསད་པ་གི་མཚམས་སྦྱར་ས་གི་ལས་དེ་ཡང་གསོས་བཏབ་ས། བརྒྱད་པ་བསད་པ་གི་གསོས་བཏབ་ས་ལས་དེ་ལ་ལས་དེ་དགེ་བ་དེ་མངོན་དུ་གྱུར་ནས་བསྡད་ཀྱི་ཡོད་རེད་བ། བརྒྱད་པ་བསད་པའི་མཚམས་སྦྱར་ས་དགེ་བ་དེ་དགེ་བ་ཡིན་ན་སྐྱེ་བ་ཕྱི་མ་མངོན་མཐོ་ལེན་ཡ་ཡིན་པ་རེད་བ། མཚམས་སྦྱར་ས་གི་ལས་དེ་མངོན་དུ་གྱུར་དུས་མི་དགེ་བའི་སེམས་ཀྱིས་མངོན་དུ་གྱུར། བརྒྱད་པ་བསད་པ་དེ་མངོན་དུ་གྱུར་གྱུར་བ་རེད་བ། ཤི་ཁ་ལ་མོ། དེ་མཚམས་སྦྱར་ཡོང་དུས་མི་དགེ་བའི་ལས་ལ་མཚམས་སྦྱར་བ་ཡིན་ན། ངན་སོང་སྐྱེ་བ་ཡིན་པ་རེད། མི་ལུས་སྐྱེ་བ་ཅིག་དང་སེམས་ཐག་རེད་བ། འོ་དེ་འདྲས་ཅིག་མེད་འགྲོ་བསམ་གྱི་འདུག་ད་ཅི་འཇིགས་པ་བརྒྱད་ཟེར་ཞུ་བ། འཇིགས་པ་བརྒྱད་དེ། ང་རྒྱལ་སེང་གེའི་འཇིགས་པ་རེད་བ། ང་རྒྱལ་དེ་གི་རྒྱུའི་རྩ་བ་འདྲ་བོ་དེ་འཇིག་ཚོགས་ལ་ལྟ་བ། འཇིག་ལྟ། བདག་འཛིན། གང་ཟག་གི་བདག་འཛིན། འཇིག་ཚོགས་ལ་ལྟ་བ། གང་ཟག་གི་བདག་འཛིན་གྱི་རྩ་བ་བྱས། འཇིག་ཚོགས་ལྟ་བའི་རི་སུལ། འཇིག་ཚོགས་ལྟ་བ་དེ་ནི་རི། སེང་གེ་དེ་ཚོ་བསྡད་ས་དེ་རི་སུལ་ལ་བསྡད་ཀྱི་རེད་ཟེར་གྱི་ཡོད་རེད་བ། རི་སུལ་དེ་འཇིག་ཚོགས་ལ་བྱ་ཅེས་གསུང་གི་འདུག་བ། འཇིག་ཚོགས་ལ་ལྟ་བའི་རི། འཇིག་ཚོགས་ལ་ལྟ་བ་གནས་བཅས། འཇིག་ཚོགས་ལྟ་བའི་རི་སུལ་ནི་གཞན་ལས། ཨ་ནི་ང་རྒྱལ་དེ་ག་རེ་ཟེར། གཞན་ལས་མཆོག་ཏུ་འཛིན་པ། གཞན་པ་ལ་ཁྱད་གསོད་དང་འབྲེལ་བྱས། སོ་སོ་རང་ཉིད་གཞན་ལས་མཆོག་ཏུ་མཆོག་ཡིན་བསམ་བསམ་བསམ་བློ་བྱས་ནས་གཞན་ལས་མཆོག་ཏུ་འཛིན་པའི་སེམས་ཀྱིས་ཕ་རོལ་ཁྱད་དུ་གསོད་པའི་བར་གྱི་ཁྱད་གསོད་བྱེད་ཀྱི་རེད་ཟེར། འདི་འདྲས་འདི་ཨ་ནི་ང་རྒྱལ་རེད་ཟེར། ད་ང་རྒྱལ་འདི་སེང་གེའི་འཇིགས་པ་རེད་བ། ང་རྒྱལ་སེང་གེའི་འཇིགས་པ། ད་ག་ནང་བཞིན་ཨ་ནི་གཏི་མུག་གླང་པོའི་འཇིགས་པ། འདོད་ཡོན་སྨྱོ་ཆུ་འཐུངས་པས་མཐོང་བའི་དུས། ཁོས་གཏི་མུག་གི་གླང་པོ་འདི་གིས་ཆུ་འཐུང་གི་རེད་བ། ཆུ་ག་རེ་འཐུང་གི་རེད་ཟེར་ན་འདོད་ཡོན་ལྔ་གི་ཆུ་དེ་འཐུང་གི་རེད། འདོད་ཡོན་ལྔ་གི་ཆུ་དེ་འཐུང་གི་རེད། རེད་བ། འདོད་ཡོན་སྨྱོ་ཆུ་འཐུངས་པས་འཐོམས་པའི་དུས་སུ། འདོད་ཡོན་གྱི་སྨྱོ་ཆུ་དེ་འཐུངས་པ་ཡིན་ཙང་འཐོམས་འགྲོ་གི་བ་རེད། ཆང་འཐུང་ན་ར་ཟེར་གི་འདུག་བ། འོ་ད་དེ་འདོད་ཡོན་གྱི་སྨྱོ་ཆུ་དེ་འཐུངས་པ་ཡིན་ན་ཨ་ནི་འཐོམས་པའི་གནས་ལུགས་ལ་འཐོམས་ནས་གནས་ལུགས་ལ་རྨོངས་འགྲོ་གི་བ་རེད། འདོད་ཡོན་སྨྱོ་ཆུ་འཐུངས་པས་འཐོམས་པའི་དུས། ལོག་པའི་ལམ་ཞུགས་གནོད་འཚེའི་མཆེ་བ་གཙིགས། ཨ་ནི་ལོག་པའི་ལམ་དུ་ཞུགས་ཀྱི་ཡོད་རེད། ཨ་ནི་གནོད་འཚེའི་མཆེ་བ་དེ་གཙིགས་ཀྱི་རེད་ཟེར་བ། ཨ་ནི་ཕ་རོལ་ག་ཟེར་ལོག་པའི་ལམ་ཞུགས་གནོད་འཚེའི་མཆེ་བ་གཙིགས། ཨ་ནི་གཏི་མུག་གླང་པོའི་འཇིགས་པ་བསྐྱབ་ཏུ་གསོལ། ཨ་ནི་ད་ག་ནང་བཞིན་གྱི་ཞེ་སྡང་སྦྲུལ་གྱི་འཇིགས་པ། ཨ་ནི་ལྟ་ངན་རྐུན་པོའི་འཇིགས་པ་རེད་བ། ཨ་ནི་སེར་སྣའི་ལྕགས་སྒྲོག་འཇིགས་པ། ཨ་ནི་ཐེ་ཚོམ་ཤ་ཟའི་འཇིགས་པ། འདོད་ཆགས་ཆུ་བོའི་འཇིགས་པ་ཟེར་ཏེ་དཔེ་དེ་འདོན་བྱ་གི་བྱ་གི་བྱས་ནས་ལེགས་སྒྲིག་མའི་ཚིག་དེ་མར་སྐྱོར་དུས་ཕལ་ཆེར་མ་གོ་བ་ཅི་ཡང་ཡོད་མ་རེད། ཚིག་དཔེ་གསལ་པོ་ཡོད་རེད། གཙང་མ་གཙང་མ་ཞེ་པོ་ཅིག་ཡོད་རེད། ཁོ་ཉོན་མོངས་བརྒྱད་དང་དཔེ་བརྒྱད་དང་དེ་ཚོ་ལ་སྦྱར་ནས་འཇིགས་པ་བརྒྱད་དེ་དཔེ་གསལ་པོ་གསུངས་འདུག་བ། ལེགས་སྒྲིག་མའི་གཤམ་དེ་ཡོད་རེད། འདི་ད་ཆ་ཚང་སྐྱོར་བསྡད་ན་དུས་ཚོད་བཀག་གི་འདུག་བ། ཨ་ནི་ངས་ད་དེ་ག་རང་བཞག་བཞག་གི་ཡིན། ཐུགས་རྗེ་གནང་། ལགས་སོ། ཐུགས་རྗེ་གནང་། བཀྲ་ཤིས་བདེ་ལེགས་ལ་ཚང་མ་ཐམས་ཅད། ཨ་ནི་རྒྱལ་བ་རིན་པོ་ཆེ་གི་སྐུ་མཐོང་གྲོལ་རིན་པོ་ཆེ་དང་ཨ་ནི་ཆོས་འཁོར་རིན་པོ་ཆེ་གཙོས་པའི་ཨ་ནི་སྐུ་མདུན་ཚང་མ་ཐམས་ཅད་ལ་བཀྲ་ཤིས་བདེ་ལེགས་ཞུ་ཡོད། ཨ་ནི་ད་ལ་ཅིག་གང་ས་མཁན་པོ་ལ་ཅིག་དྲི་བ་མེད་ལ། ད་གནས་ངེས་པ་བཞི་དེ་ལ་ཨ་ནི་ལམ་སྟོན་ཅིག་གནང་རོགས་གནང་ཟེར་ཞུ་ཡས་ཡིན་ལ། ཨ་ནི་དེའི་ཁྱད་པར་གོ་མ་དེ་ལ་གང་ས་དགག་བྱ་ངན་པའི་གནས། ཁྱད་པར་ངན་པའི་གནས། གཅིག་བྲལ་ངན་པའི་གནས། དུས་རེ་ངན་པའི་གནས། གནས་བཞི་པོ་དེ་ལ་ཨ་ནི་ལམ་སྟོན་ཅིག་གནང་ཟེར་ཞུ་ཡས་ཡིན་ལ། དེ་གནས་ངེས་པ་བཞི། གནས་ངེས་པ་བཞི་ལ། ལ། གནས་ངེས་པ་བཞི་ལ། གནས་ངེས་པ་བཞི་ལ། དགག་བྱ་ངེས་པའི་གནས། ཁྱད་པར་ངེས་པའི་གནས། གཅིག་བྲལ་ངེས་པའི་གནས། དུས་མཐའི་ངེས་པའི་གནས། གནས་བཞི་འདུག་བ་ལ། འོ་དེ་ལ། དེ་ལ་ལམ་སྟོན་ཅིག་གནང་ཟེར་ཞུ། ལགས་རེད། ཨ་ལས། དབུ་མའི་གཏན་ཚིགས་ཆེན་པོ་ལྔ་གསུང་ཡ་འདི་རེད། འདི་ང་ཚོ་དེ་འདྲའི་རང་གནང་གི་ཡོད་མ་རེད། ད་ང་ཚོ་སྤྱི་བཏང་གི། འདི་ད་ང་རེད་ཟེར། ལགས་སོ་ལགས་སོ། ད་དེ་གཅིག་བྱས་ན་ད་ལྟ་ཁོང་རང་དཔེ་གནས་ཚད་མཐོ་པོ་ཡིན་རེད་འདུག་བ་ལ། ད་དེ་ཡིན་པ་སོང་ཙང་དེ་འདྲ་ཟེར་ནས་ཕར་ཞུས་བཞག་ན་རོ། ད་དེ་ནས་ཨེ་འདྲ་འདྲ་བོ་ཅིག་ཞུས་ན་ཕལ་ཆེར། ག་རེ་ཟེར་བ་རེད། སྤྱིར་བཏང་ད་འདི་ག་རེ་ཟེར་ལབ་ན། སྟོང་ཉིད་གཏན་ལ་འབེབས་བྱེད་ཀྱི་རིགས་པ་གི་སྒང་ནས་ད་སླེབས་བསྡད་ཀྱི་ཡོད་རེད་བ། ད་སྟོང་ཉིད་གཏན་ལ་འབེབས་བྱེད་ཀྱི་རིགས་པ་གི་སྒང་ནས་སླེབས་འོང་དུས་སྐབས་ལ། སྟོང་ཉིད་གཏན་ལ་འབེབས་བྱེད་ལ་དབུ་མའི་གི་གཏན་ཚིགས་ཆེན་པོ་བཞི་དང་ལྔ་ཟེར། ད་འདི་འདྲའི་གྲངས་མ་འདྲ་བ་དེ་འདྲ་བརྩི་ཚུལ་ཡོད་རེད། ད་འདི་འདྲའི་གི་དེ་ནི་དབུ་མའི་གི་གཏན་ཚིགས་ཆེན་པོ་བཞིའམ་ལྔ་དེ་ཚོ་དེ་ནི་མ་གཏན་ཚིགས་ཀྱི་སྒང་ནས་ད་གཏན་ལ་ཕེབས་ཡོང་གི་ཡོད་རེད་བ། དཔེར་ན་དེ་གཏན་ཚིགས་སྒང་ནས་ག་རེ་ན་ཆོས་གཏན་ལ་ཕེབས་ཐུབ་ཀྱི་ཡོད་རེད། ད་ད་ལྟ་འདི་ད་ལྟ་སྟོང་ཉིད་གཏན་ལ་འབེབས་བྱེད་ཀྱི་རིགས་པ་འདི་ལ་ནི་ལབ་ཀྱི་ཡོད་རེད་བ། ད་འདི་དོན་དམ་དཔྱོད་བྱེད་ཀྱི་རིགས་པ་ཟེར། ད་ང་ཚོས་ད་གཅིག་བྱས་ན་ཐ་སྙད་དེ་ཚོ་བལྟས་དུས་མ་འདྲ་བ་ཡོད་སྲིད་ཀྱི་རེད། ད་ད་ལྟ་ཁོང་གིས་གསུང་ཡས་ཀྱི་ཐ་སྙད་སྟེང་རྩ་ནས་གསར་བ་རེད། ད་ང་ལ་གོ་ཡོད་མ་རེད་དེ། ད་ང་རང་ཚོ་དེ་ཡང་ཁོ་ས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 ོ་གི་ཡང་གཞུང་དང་དེ་འདྲ་ཡང་བལྟས་ཚུལ་མ་འདྲ་མ་འདྲ་ཡོང་སྲིད་པ་དེ་ཁོ་རང་མ་འདྲ་བ་ཡོང་སྲིད་ཀྱི་རེད། དེ་ལ་ཁོ་གང་ཡང་ཡོད་མ་རེད་བ། ན་འདི་ད་ལྟ་ང་ལ་གསར་བ་རེད། ཨ་ནི་ཡོང་ཆོག་གི་རེད། ཨ་ནི་ད་ལྟ་ད་ང་ཚོ་འདི་ག་རེ་ད་ལྟ་འདི་ད་ལྟ་དགེ་བཤེས་ལགས་རྣམ་པ་གིས་གསུང་ཡ་དེ་དབུ་མ་རྒྱན་གྱི་ཚིག་དེ་རེད། བདག་དང་གཞན་མེད་དངོས་དེ་དག། ཡང་དག་ཏུ་ནི་གཅིག་པ་དང་། དུ་མའི་རང་བཞིན་བྲལ་བའི་ཕྱིར། ཨ་ནི་རང་བཞིན་མེད་དེ་གཟུགས་བརྙན་བཞིན། འདི་གསུང་གི་ཡོད་རེད། འདི་ད་ལྟ་མཁན་ཆེན་ཞི་བ་འཚོ་གིས་ཨ་ནི་གསུང་མྱོང་རྒྱུ་གི་དབུ་མ་རྒྱན་གྱི་ནང་ལ་ད་རྩ་བའི་གི་རྟགས་སྦྱོར་འདི་ག་རང་རེད་ད། འདི་གི་ནང་ལ་ནི་ཁོ་རང་ཆོས་ཅན་ཡོད་རེད། བསྒྲུབ་བྱ་ཡོད་རེད། རྟགས་ཡོད་རེད། དཔེ་ཡོད་རེད། ད་འདི་ལ་ང་ཚོ་ཨ་ནི་ག་རེ་ལབ་དགོས་རེད་ཟེར་ན། ཨ་ནི་ཚུལ་གསུམ་ཟེར་ནས་ད་འགྲོ་དགོས་རེད་བ། ཕྱོགས་ཆོས་དང་དེ་ནས་རྗེས་ཁྱབ་དང་ལྡོག་ཁྱབ་ཟེར་ནས་ད་ཚུལ་གསུམ་འདི་ལ་ཡོད་རེད། འདི་ཟེར་ནས་མ་ཨ་ནི་དེ་འདྲ་ཟེར་མ་འགྲོ་དགོས་རེད། ད་འདི་ལ་ཕྱོགས་ཆོས་དེ་ག་འདྲས་སུ་འགྲོ་དགོས་རེད་ཟེར་ལབ་ན། ཨ་ནི་རྟགས་དེ་རྩོད་གཞི་ཆོས་ཅན་གྱི་སྟེང་དུ་གྲུབ་པ་ཟེར་འདི་གསུང་དགོས་རེད། ད་འདི་པ་རྟགས་སྦྱོར་མ་བཀོད་ན་ད་ཕལ་ཆེར་གཅིག་བྱས་ན་ཐུབ་པའི་སུ་ཡིན་ན་ག་ཡིན་ན་རེད་བ། ད་ག་འདྲས་ཅིག་ང་རང་ད་མ་བཀོད་ཤོག་བདག་དང་ལ། ད་དཔེར་ན་འདི་འདྲ་ཅིག་རྟགས་སྦྱོར་འདྲ་བོ་ཅིག་བཀོད་པ་ཡིན་ན། བདག་དང་གཞན་པས་སྨྲས་པའི་དངོས་པོ་རྣམས་ཆོས་ཅན། དེ་ནི་དོན་དམ་པར་རང་བཞིན་གྱིས་མ་གྲུབ་སྟེ། རེད་བ། ཨ་ནི་གཅིག་དང་དུ་མར་བྲལ་བའི་ཕྱིར། དཔེར་ན་གཟུགས་བརྙན་བཞིན། འདི་རྟགས་སྦྱོར་འདི་ག་རང་བཀོད་འགྲོ་གི་རེད། ད་འདི་རྟགས་སྦྱོར་འདི་བཀོད་འོང་དུས་གནས་སྐབས་སུ། ད་འདི་གི་བསྒྲུབ་བྱ་དེ་ག་རེ་སྒྲུབ་དགོས་རེད་ཟེར་ལབ་ན། བདག་དང་གཞན་གྱིས་སྨྲས་པའི་གི་དངོས་པོ་འདི་ཨ་ནི་ག་རེ་སྒྲུབ་དགོས་རེད་ཟེར་ལབ་ན། དེ་ནི་རང་བཞིན་གྱིས་མེད་པ། དོན་དམ་པའི་སྐབས་ལ་ཨ་ནི་རང་བཞིན་གྱིས་མེད་པ་ཟེར། འདིའི་བསྒྲུབ་བྱ་གཙོ་བོ་དེ་ག་རེ་ཟེར་ན། དེ་ནི་བདག་དང་གཞན་པས་སྨྲས་པའི་དངོས་པོ་དེ་ཨ་ནི་རང་བཞིན་གྱིས་མེད་པ་དེ་ཁོ་བསྒྲུབ་བྱ་ཆགས་བསྡད་རེད་བ། ད་དེ་བསྒྲུབ་བྱ་དེ་ཁོ་གིས་ག་རེ་དགག་གི་རེད་ཟེར་ན། ནི་རང་བཞིན་གྱིས་ཡོད་པ་དེ་ཁོས་བཀག་བཞག་གི་རེད། ཁོ་གིས་དགག་བྱ་ག་རེ་བཀག་རེད་ཟེར་ན། རང་བཞིན་གྱིས་ཡོད་རེད་ཟེར་འདི་ཕར་བཀག་གི་ཡོད་རེད་བ། འདི་རེད། ད་དེ་ཨ་ནི་དཔེ་གང་གི་སྒང་ནས་དཔེ་དེ་ག་འདྲས་སེ་རྒྱབ་ཀྱི་རེད་ཟེར་ལབ་ན། ནི་དཔེ་དེ་ཨ་ནི་གཟུགས་བརྙན་ནང་བཞིན་ཡིན། ད་དཔེ་གཟུགས་བརྙན། ད་དེ་ཁོ་དཔེ་དེ་གཟུགས་བརྙན་དཔེ་ལབ་ཡ་དེ་ག་དུས་ཡིན་ན་ཡང་གཉིས་ཀ་གི་ཕྱོགས་གཉིས་ཀ་གི་ཁས་ལེན་ཐུབ་ཡ་ཅིག་དགོས་ཀྱི་རེད། མཐུན་དཔེ་ལབ་ཀྱི་འདུག་བ། མཐུན་དཔེ། མཐུན་དཔེ་ལབ་ན་ཕྱོགས་གཉིས་ཀ་གི་ཁས་ལེན་ཐུབ་ཡ་གི་དངོས་ཆོས་ཅིག་ཡོད་ན་དེ་ལ་དཔེ་ཟེར་ལབ་ཀྱི་རེད་མ་གཏོགས། དེ་མིན་དཔེ་ལབ་ཀྱི་ཡོད་མ་རེད། འགྲོ་གི་ཡོད་མ་རེད། ད་དེ་ཡིན་དུས་ནས་ཁོ་རང་གཟུགས་བརྙན་དེ་ག་འདྲས་ནས་དཔེ་ཆགས་ཀྱི་རེད་ཟེར་ལབ་ན། ཁོ་རང་རྩོད་ས་གི་གང་ཟག་གཞན་པ་དེ་ཡང་གཟུགས་བརྙན་དེ་ཡོད་རེད་ཟེར་ནས་ཁོས་ཁས་ལེན་གྱི་ཡོད་མ་རེད། དེ་ག་ནང་བཞིན་སོ་སོ་གི་ཡང་ཁོ་ཡོད་མེད་པ་དེ་ཁོ་ངེས་འགྲོ་གི་རེད། དེ་ཡིན་པ་སོང་ན་དེ་ག་ནང་བཞིན་དཔེར་ན་རྨི་ལམ་འདྲ་བོ་ཅིག་ཡིན་པ་ཡིན་ན་ཡང་རྨི་ལམ་གྱི་ནང་ལ་རྟ་དང་གླང་པོ་ཆེ་དང་བ་ལང་སོགས་པ་ག་རེ་སྣང་ཆོག་གི་རེད་བ། དེའི་སྣང་བ་དེ་ཁོ་གི་རྨི་ལམ་དེ་སད་ཚར་ནས་སད་པའི་གི་རྗེས་ལ་དེ་གི་རྟ་དང་གླང་པོ་ཆེ་དེ་ཡོད་རེད་ཟེར་ན་ཡོད་མ་རེད་ཟེར། ཚང་མ་གི་དེ་ཁོ་གཉིས་ཀ་གི་ཁས་ལེན་གྱི་རེད། ད་རྨི་ལམ་ལ་རྨིས་བཞག་རྒྱུ་གི་རྟ་དང་གླང་པོ་ཆེ་དེ་རྨི་ལམ་དུ་ཁོ་རང་སྣང་བཞག་རེད། མཐོང་བཞག་རེད། དེ་འདྲ་སེ་ཡོད་རེད་མ་གཏོགས། དེ་ནི་དེའི་རྨི་ལམ་ནི་གཉིད་ནི་ཡར་ལངས་ཚར་ནས་ད་རྨི་ད་ག་སོ་རེད། གཉིད་ནི་ད་སད་པའི་སྐབས་ལ། གཉིད་ནི་ཡར་སད་པའི་སྐབས་ལ་རྟ་དང་གླང་པོ་ཆེ་ཡོད་རེད་ཟེར་ན་དེ་ཡོད་མ་རེད་ཟེར། དེ་གཉིས་ཀ་གི་ཁས་ལེན་དགོས་རེད། དེ་ག་ནང་བཞིན་གྱི་གཟུགས་བརྙན་ཡང་དེ་རང་རེད། གཉིས་ཀ་ཁས་ལེན་དགོས་རེད། དེ་ཡིན་པ་སོང་ཙང་ཁོ་དཔེ་རུ་བཀོད་ནས་ད་བདག་དང་གཞན་པས་སྨྲས་པའི་དངོས་པོ་དེ་རང་བཞིན་གྱིས་གྲུབ་པ་ཡོད་མ་རེད་ད། དེ་རང་བཞིན་གྱིས་མ་གྲུབ་པ་དེ་ ཨ་ནི་མ་གྲུབ་པའི་གི་རྒྱུ་མཚན་ག་རེ་ཟེར་ན་གཅིག་དང་དུ་མ་བྲལ་བ་རེད། གཅིག་དང་དུ་མ་བྲལ་ན་ཁོ་རང་བཞིན་གྱིས་གྲུབ་ཐུབ་ཀྱི་མ་རེད། རྒྱུ་མཚན་ག་རེ་ཟེར། འདི་རེད་ཟེར། དེ་ཡིན་པ་སོང་དེ་དཔེར་ན་ཨ་ནི་ང་རང་ཚོ་གཉིས་ཀ་གི་ཨ་ནི་དེ་གཟུགས་བརྙན་དེ་ཁས་ལེན་དགོས། འདི་དང་གཅིག་པ་གཅིག་རྐྱང་ཡིན་ཟེར། དེ་འདྲ་ཟེར་ནས་འགྲོ་དགོས་རེད། ད་དེ་ཡིན་པ་སོང་། དེ་ཉིད་བདག་དང་གཞན་པར་མེད་པའི་དངོས་པོ་རྣམས་ཆོས་ཅན། དོན་དམ་པར་རང་བཞིན་གྱིས་མ་གྲུབ་སྟེ་གཅིག་དང་དུ་མ་བྲལ་བའི་ཕྱིར་ལབ་ཡ་འདི་གི་ཨ་ནི་གཅིག་དང་དུ་མ་བྲལ་བའི་གི་རྟགས་དེ་རྩོད་གཞི་གི་སྟེང་དུ་འདོད་ན་ཨ་ནི་ཁོ་ག་རེ་ཟེར་ན་ཕྱོགས་ཆོས་ཟེར་གནང་གི་འདུག་ཨ་ནི་རྟགས་ཀྱི་རྗེས་སུ་བསྒྲུབ་བྱ་འགྲོ་ན་ཨ་ནི་རྗེས་ཁྱབ་ཟེར། རྟགས་ལྡོག་སྟོབས་ཀྱིས་དེ་ནི་བསྒྲུབ་བྱ་ལྡོག་ན་ལྡོག་ཁྱབ་ཟེར། འོ་འདི་འདྲ་ཟེར་འགྲོ་དགོས་རེད། ད་དེ་ཁོ་རང་ཚུལ་གསུམ་ཚང་ནས་ཨ་ནི་དེ་འདྲ་མ་འདྲ་ཟེར་མ་འགྲོ་ཡ་དེ་འདྲ་རེད་བ། ད་དེ་ཚོ་ག་འདྲ་འགྲོ་བདེ་བ། ད་ང་རང་གི་དྲི་བ་དེ་ག་རེ་ཡིན་ཟེར་ན། སྤྱིར་བཏང་འདོད་ཆགས་ཞེ་སྡང་གཏི་མུག་གསུམ། དུས་གསུམ་མ་རིག་དབང་གིས་བྱུང་། བཅོམ་ལྡན་ཤཱཀྱ་ཐུབ་མི་མངའ། སངས་རྒྱས་སྲས་ཀྱིས་དུག་བཅོམ་འགྲོ། ད་གཙོ་བོ་དེ་མ་རིག་པ་དེ་བརྟེན་ནས་བྱུང་བ་རེད། ཡང་མིན་ན་ཁོང་ཁྲོ་ཁོ་རང་དེ་ཐོལ་རྒྱག་ལངས་རེད། འོ་དེ་ཅིག་འགྲེལ་བཤད་གནང་རོགས་གནང་ཞུ་ཡས་ཡིན། དེ་ནས་དེ་མ་རེད། ང་རང་ཚོ་གི་ད་ལྟ་རྒྱལ་བ་དགེ་འདུན་གྲུབ་པ་གི་རྩོམ་ནང་གི་ལས་སྒྲིབ་པ་ཡོད་པ། དེའི་ནང་ལ་ད་འདོད་ཆགས་ཆུ་ཡི་འཇིགས་པ། ཞེ་སྡང་མེའི་འཇིགས་པ། ཕྲག་དོག་སྦྲུལ་གྱི་འཇིགས་པ། སེར་སྣ་ལྕགས་སྦྲུལ་འཇིགས་པ་ལ་འཇིགས་པ་བརྒྱད་ཡོད་པ། འོ་དེའི་ཐོག་ལ་ད་འགྲེལ་བཤད་ཅིག་གནང་ཐུབ་ཡོད་ན་ཡང་ཁོ་རང་གཉེན་པོ་བསྟེན་སྟངས་སྐོར་ལ་མ་ད་མི་མང་གི་བཀའ་བབས་ཀྱི་ཆོས་བརྒྱུད་དང་ག་རེ་གསུང་ཆོས་དང་ཉོ་འབྲེལ་བ་ཆགས་ཀྱི་འདུག་འོ་དེ་འདྲས་ཞུ་ཡ་ཡིན། རྣམ་པ་ལྷན་ཐུགས་རྗེ་གནང་རྒན་ལགས། ད་རེད། ད་འདི་གསུང་ཡ་འདི་ད་དྲི་བ་གནང་བ་ལ་ཐུགས་རྗེ་ཆེ། དྲི་བ་དཔེ་འདི་ད་ཡག་པོ་གནང་སོང་བསམ་སོང་ར། ཨ་ནི་ད་འདི་རེད། འདོད་ཆགས་ཞེ་སྡང་གཏི་མུག་གི་ད་དུག་གསུམ་ཟེར། ད་ང་རང་ཚོ་དུག་གསུམ་དང་དུག་ལྔ་ཟེར་ནས་བརྩིས་གནང་དགོས་རེད་བ། འདིའི་ནང་ནས་ཀྱི་རྩ་བ་དེ་མ་རིག་པ་འདི་ག་རང་རེད། ད་མ་རིག་པ་འདི་ད་ག་འདྲ་ཟེར་ནས་ད་ཡོང་གི་རེད་ལབ་ཡ་འདི་ད་ཁོ་ཅིག་བསམ་བློ་བཏང་ཡ་ཅིག་རེད་འདུག་བ་ལ། ད་སྤྱིར་བཏང་ཨ་ནི་ད་ད་མ་རིག་པ་འདི་རང་ལ་ད་འདི་ཡོད་རེད། ད་ཡིན་ན་ཡང་ད་ད་ཕ་ནི་འདི་འདྲ་ཟེར་ནས་མ་ད་གོ་བདེ་བོ་བྱས་ནས་ཕར་ཞུས་པ་ཡིན་ན། མ་རིག་པ་དང་མ་ཤེས་པ་ལབ་ཡ་དེ་ཕལ་ཆེར་གཅིག་པ་འདྲ་བོ་བྱས་ནས་བཞག་ན་ཆོག་གི་རེད་བ་ལ། མ་ཤེས་པ། ད་ཅིག་ང་རང་ཚོས་ང་ཁོང་ཁྲོ་ལངས་ཡ་དེ་དེ་ནས་ཅིག་ལམ་སང་སོ་སོ་གིས་དེ་ནས་ཧ་གོ་བཞིན་དུ་ཨ་ནི་ལམ་སང་ཁོང་ཁྲོ་ལངས་ཀྱི་རེད་ཟེར་ན་དེ་ལངས་ཀྱི་ཡོད་མ་རེད། དེ་ག་ནང་བཞིན་གྱི་འདོད་ཆགས་འདྲ་བོ་ཅིག་ཡིན་པ་ན་འདོད་ཆགས་དེ་ཨ་ནི་སོ་སོ་གིས་ཧ་གོ་བཞིན་དུ་རེད་བ། དེ་འདྲས་ཡོང་གི་ཡོད་མ་རེད། ད་འདི་ག་རེ་ཟེར་ག་འདྲས་ཟེར་འདི་ག་འདྲས་རེད་ཟེར་ལབ་པ་ཡིན་ན། ད་དཔེར་ན། མ་རིག་པ་ལབ་ཡ་དེ་ཁོ་མ་ཤེས་པ་རེད་ཟེར་ཞུས་རེད་བ། ད་མ་ཤེས་པ་དེ་ག་རེའི་སྒང་ལ་མ་ཤེས་རེད་ཟེར་ན། ལས་རྒྱུ་འབྲས་སྐོར་ལ་ད་ཤེས་ཀྱི་ཡོད་མ་རེད། ཅིག་ད་མ་དང་པོ་ད་ཅིག་གོ་བདེ་བོ་ཅིག་ཞུས་པ་ཡིན་ན་རེད་བ། ཅིག་དཔེར་ན་ང་ཞེ་སྡང་ལངས་སོང་ན། འདི་གི་ཞེ་སྡང་དེ་ལངས་པ་ལ་བརྟེན་ནས་ཨ་ནི་ག་རེ་བྱེད་ཀྱི་རེད་ཟེར་ན་ང་ལ་འབྲས་བུ་སྡུག་བསྔལ་ཅིག་སྐྱེ་གི་རེད་ཟེར། དེ་ག་ནང་བཞིན་གྱི་འདོད་ཆགས་ཅིག་སྐྱེས་སོང་ན་དེ་གི་འདོད་ཆགས་དེ་གི་ང་འབྲས་བུ་སྡུག་བསྔལ་དེ་འདྲ་ཡོང་གི་རེད་ཟེར། དེ་ཁོ་གི་ལས་རྒྱུ་འབྲས་ཀྱི་རྣམ་གཞག་དེ་ཁོ་གི་མ་ཤེས་པ་ཅིག་དེའི་མ་ཤེས་པ་དེ་གི་བྱས་ནས་ཡང་ཁོ་ཞེ་སྡང་ཅིག་ཡིན་ན་ཡང་ད་ཅིག་སོ་སོ་གི་དེ་ནི་ཅིག་ལངས་ཡོང་ཡ། དེ་ག་ནང་བཞིན་འདོད་ཆགས་ཅིག་ཡིན་ན་ཡང་ཁོ་ལངས་ཡོང་ཡ་ནི་འདི་ཡོང་གི་རེད། ཡང་ཕར་འདི་ལས་ཕར་ཟབ་ཏུ་འགྲོ་བ་ཡིན་ན་ནི་དེ་ནི་ཁོ་རང་ཞེ་སྡང་ལངས་བསྡད་མཁན་གྱི་ད་དཔེར་ན་ཞེ་སྡང་ལངས་ས་གི་མི་དེ་ལ་ཕར་ཡང་དཔྱད་པ་བྱེད་ན་ཡང་ད་ཁོ་ཡང་དེ་འདྲ་ཟེར་ནས་ཕར་ཆོས་ཉིད་ཀྱི་རིགས་པ་ཟེར་ན་རེད། དེ་འདྲའི་གི་ཕར་དཔྱད་སོང་ན་ཡང་ཁོ་གྲུབ་ཀྱི་ཡོད་མ་རེད། དཔེར་ན་ཁོ་གི་ཁོ་ང་ལ་པ་སངས་ཟེར་མཁན་ཅིག་གིས་ཞེ་སྡང་ལངས་ཀྱི་ཡོད་པ་ན་དེ་གི་པ་སངས་ལབ་ཡ་དེ་ཁོ་ག་བ་ལ་འདུག་གོ་ཟེར་ཡང་ཕར་འདི་འདྲ་ཟེར་རྩད་བཅད་སོང་ན་ཡང་ཁོ་མ་རྙེད་མཁན་འདྲ་བ་ཞིག་ནས་ད་དེ་ཁོ་རང་ཡང་སྟོང་ཉིད་རེད་འདུག་རང་བཞིན་གྱིས་མ་གྲུབ་པ་རེད། ད་དེ་ང་རང་ཁོ་རང་འདི་འདྲ་ཟེར་ནས་ཧ་མ་གོ་ནས་ཁོ་ཞེ་སྡང་ལངས་མཁན་དེ་ང་རང་གི་ཞེ་སྡང་ལངས་མཁན་ཁོ་རེད་ཟེར་ནས་དཔེ་དེ་མཐའ་གཅིག་ཏུ་ལག་པ་གིས་ཟིན་ནས་ཨ་ནི་ཁོ་གི་ང་ཕར་ཁོང་ཁྲོ་ལངས་བསྡད་རྒྱུ་ཅིག་རེད་མ་གཏོགས། དོན་ངོ་མ་གི་བྱས་ན་ནི་ཁོ་ཞེ་སྡང་ལངས་མཁན་ཁོ་རང་གི་པ་སངས་ལབ་ཡ་འདི་ཁོ་རང་ཡང་ནི་ཅིག་རྩ་ཁ་འགྲོ་ན་རག་གི་མི་འདུག་ཟེར། ཡང་འདི་ཁོ་ཕར་སྟོང་ཉིད་ལ་ཕར་སྦྱར་ན་བདག་མེད་སྟོང་ཉིད་ལ་སྦྱར་ན་འདི་འདྲས་ཟེར་བྱས་ནས་ཡང་སྟོང་ཉིད་ཡིན་པ་མ་ཤེས་ནི་ཡང་ཞེ་སྡང་ལངས་དོན་ཡང་འདི་འདྲ་ཡང་ཡོང་གི་རེད། ཡང་ལས་རྒྱུ་འབྲས་མ་ཤེས་ནི་རེད་དོ། ཡང་ཕྱོགས་གཞན་པ་ནས་བསམ་བློ་བཏང་ན་ཞེ་སྡང་འདི་མ་ཤེས་པ་དེ་འདྲ་བྱས་ནས་བཞག་ན་འགྲིག་གི་རེད། དཔེར་ན། ཞེ་ད་ལྟ་འདི་ང་རང་ཚོ་ལ་མི་གཞན་པ་ཅིག་གིས་ཚུར་གནོད་པ་འདྲ་བོ་ཅིག་བྱེད་ཀྱི་ཡོད་པ་ཡིན་ན། ད་ང་ཚོ་ཞེ་སྡང་ལངས་ཡ་གཙོ་བོ་དེ་ང་ལ་གནོད་པ་བྱས་སོང་ཟེར་ནས་ལབ་དགོས་རེད་བ། ཡང་ན་ངའི་སྤུན་ཀྱག་ལ་གནོད་པ་བྱས་སོང་། ཡང་ན་ངའི་གི་དེ་ནི་ང་རང་ལ་ཐོབ་ཡ་གི་ད་ཅིག་དངོས་པོ་ཟེར་ན་རེད། ཅ་ལག་དེ་ཚོ་ཨ་ནི་ཁོས་ཐོབ་ཏུ་བཅུག་མ་སོང་ཟེར། ད་གང་བྱས་ག་རེ་ཡིན་ན་ཡང་སོ་སོ་དང་འབྲེལ་བསྡད་ཀྱོག་ཅིག་ལ་དེ་ནི་ཅིག་གནོད་པ་བྱས་ནས་དེའི་གི་གནོད་པ་བྱས་པ་ལ་བརྟེན་ནས་དེ་ང་ལ་སྡུག་བསྔལ་བྱུང་སོང་ཟེར། དེའི་ང་ལ་སྡུག་བསྔལ་དེ་བྱུང་བ་ལ་ནི་ང་ཁོ་ལ་ཁོང་ཁྲོ་ལངས་ཀྱི་ཡིན་ཟེར་དེ་ཟེར་དགོས་རེད་བ། ད་ཆོས་ཀྱི་ཆོས་ཕྱོགས་ནས་ཚུར་འདི་འདྲ་བསམ་བློ་བཏང་སོང་ན་སྡུག་བསྔལ་སྤྲད་མཁན་དེ་ཡག་ག་ཡིན་ཟེར་དེ་གསུངས་གནང་གི་འདུག་བ། རེད་བ་ལ། ང་རང་ཚོ་ལ་དཔེར་ན་ཕྱོགས་གཞན་པ་ཅིག་ནས་ཞུས་པ་ཡིན་ན། ང་རང་ཚོ་ཁམས་གསུམ་འཁོར་བའི་གི་ཁམས་གསུམ་འཁོར་བ་དེ་ལ་སྡུག་བསྔལ་ཡོད་རེད་ཟེར་བ། དེ་ཁམས་གསུམ་འཁོར་བ་དེའི་ནང་ལ། སྡུག་བསྔལ་མེད་པ་ཡིན་ན་དགེ་བ་ཁོ་རང་འགྲུབ་ཀྱི་མ་རེད། ངེས་འབྱུང་ཁོ་རང་ཡོང་གི་མ་རེད་ཟེར་འདི་གསུངས་གནང་གི་འདུག་བ། ད་ཅིག་ཁམས་གསུམ་འཁོར་བ་འདི་ལ་ སྡུག་བསྔལ་ཡོད་སོང་ན། དེ་གི་སྡུག་བསྔལ་དེ་ཡོད་པ་ལ་བརྟེན་ནས་ད་ང་སྡུག་བསྔལ་དེ་ལས་ཐར་དགོས་ཀྱི་འདུག་སྡུག་བསྔལ་དེ་སྤང་དགོས་ཀྱི་འདུག་ཨ་ནི་ང་འཁོར་བ་དེ་ནས་ཐར་དགོས་ཀྱི་འདུག་ཟེར་དེ་གི་བསམ་བློ་དེ་སླེབས་ཀྱི་རེད། གལ་སྲིད་ཨ་ནི་ཁོ་ག་རེ་ཟེར་ན་སྡུག་བསྔལ་དེ་མེད་སོང་ན་ཨ་ནི་ངེས་འབྱུང་ཁོ་རང་སྐྱེ་གི་མ་རེད་གསུངས་ཤག་རེད་བ། དེ་ནང་བཞིན་བྱས་ནས་ཨ་ནི་དགྲ་བོ་དེ་གིས་སོ་སོ་ལ་སྡུག་བསྔལ་ཅིག་སྤྲད་ཀྱི་ཡོད་པ་ཡིན་ན། དེ་གི་སྡུག་བསྔལ་དེ་བྱས་ནས་ང་དགེ་བའི་གི་སེམས་ཅིག་སྐྱེ་རུ་བཅུག་སོང་། ད་ང་ལ་ངེས་འབྱུང་ཅིག་སྐྱེས་སོང་། དེ་ངེས་འབྱུང་དེ་སྐྱེས་ནས་དེ་ང་དགེ་བའི་གི་སེམས་དེ་སླེབས་སོང་ལབ་ནས། ད་དེ་འདྲས་ནས་ཡང་བསམ་བློ་བཏང་ན། དེའི་གི་བསམ་བློ་བཏང་སྟངས་དེ་ཡང་ཁོ་མ་ཤེས་རེད་ཟེར་ལབ་ན་འགྲིག་གི་རེད་བ། ད་ཁོ་མ་རིག་པ་ལབ་དེ་ཁོ་མ་ཤེས་པ་དང་རྨོངས་པ་ཅིག་ལ་ཕར་སྦྱར་སོང་ན། ག་འདྲས་ཟེར་ནས་ཕར་སྦྱར་ན་ཡང་རེད་བ། ཅིག་ལས་རྒྱུ་འབྲས་ཀྱི་རྣམ་གཞག་མ་ཤེས། རྨོངས་པ་མ་ཤེས་པ་དང་རྨོངས་པ་དེ་གི་བྱས་ནས་ཡང་ཁོ་ཨ་ནི་ཞེ་སྡང་དེ་ལངས་རེད་ཟེར་ལབ་ན་ཆོག་གི་རེད། དེ་ག་ནང་བཞིན་གྱི་ཡང་ཁོ་བདག་མེད་རེད། ཁོ་སྟོང་ཉིད་རེད་དེ་སྟོང་ཉིད་མ་ཤེས་པ་ཟེར་བྱས་ན་ཆོག་གི་རེད། ཡང་དེ་ག་ནང་བཞིན་གྱི་ཁོ་ཨ་ནི་ག་རེ་ཟེར་ལབ་ན། ཁོ་སྡུག་བསྔལ་དེ་ཁོ་ངེས་འབྱུང་སྐྱེ་བྱེད་ཀྱི་རྩ་བ་རེད་དེ། ཡིན་ན་འདི་ཧ་མ་གོ་ནས་ཡང་འདི་གི་དེ་ནི་བྱས་ནས་ཡང་ན་ག་རེ་ཟེར་བ་རེད། ཡང་ཅིག་འདི་ཧ་མ་གོ་ནས་ཡང་འདི་གི་ཞེ་སྡང་ལངས་རེད་ཟེར་ལབ་ན། ད་དེ་ག་ནང་བཞིན་འདོད་ཆགས་དུག་གསུམ་གྱི་ཡང་ནི་དེ་འདྲ་ཟེར་ན། ད་ག་འདྲ་ཟེར་ན་ད་དེ་འདྲ་རང་ཟེར་སྦྱར་ན་ནི་ཆོག་གི་རེད་བསམ་གྱི་འདུག་ར། ད་གང་ཅི་རྩ་བ་དེ་མ་རིག་པ་རང་རེད། ད་མ་རིག་དེ་མེད། མ་རིག་པ་དེ་ཕར་མེད་པ་ཆགས་ན་ནི་ཞེ་སྡང་ཡང་ལངས་གི་ཡོད་ས་མ་རེད། གཏི་མུག་ཡང་ལངས་གི་ཡོད་ས་མ་རེད་བ། ད་དེ་དུག་གསུམ་དེ་ཡང་ནི་ཡོང་གི་ཡོད་ས་མ་རེད། འོ་དེ་འདྲ་ཅིག་ཞུས་ན་བསམ་སོང་ར། སྟོང་ཉིད་སྙིང་རྗེའི་ཟུང་དུ་འཇུག་ཕྱི་རྒྱལ་སངས་རྒྱས་གང་འདུལ་འདི་ལ་ཆགས་ནས་མེད། ཏིང་འཛིན་རྒྱ་མཚོར་གསོལ་བ་འདེབས་སོ། བཞེད་དོན་ལྷུན་གྲུབ་ཤོག་ཐོག་མར་ངས་༸གོང་ས་༸སྐྱབས་མགོན་རིན་པོ་ཆེ་ལ་གུས་ཕྱག་བསྔོ་བའི་སྔོན་དུ་གཏོང་བའི་ཐོག་ནས། ད་རིང་འདིར་ཆོས་འཁོར་རིན་པོ་ཆེ་གཙོས་པའི་བླ་སྤྲུལ་དགེ་བཤེས་རྣམ་པ་ཚོ་ལ་ཐོག་མར་ངས་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་བ་དང་སྦྲགས། དེ་ནང་ཆོས་ཀྱི་དྲི་བ། ནང་ཆོས་ཀྱི་ད་གར་གྱི་དྲི་བ་དྲིས་ལན་གྱི་དུས་ཚོད་ཡིན་པ་སོང་ཙང་ངས་ཅིག་ག་རེ་ཟེར་ད་བཀའ་འདྲི་ཅིག་ཞུ་དགོས་བསམ་སོང་། ཐོག་མར་ད་རེས་ཀྱི་བརྗོད་གཞི་དེ་འདི་རེད་ཤག་ཞེ་སྡང་ཁོང་ཁྲོ་འདི་ཡིན་པ་སོང་ཙང་། ད་ཅི་གོང་དུ་དགེ་བཤེས་ལགས་ཀྱིས་ད་ཞེ་སྡང་དང་ཁོང་ཁྲོ་འདི་གིས་ག་རེ་ཟེར་བ་རེད། ང་ཚོས་ལས་དགེ་བ་བསགས་པ་དེ་ཟད་འགྲོ་གི་རེད་གསུངས་སོང་ཨ་ལ། འདི་ཟེར་སྟངས་དེ་དཔེར་ན། ད་མི་དེ་ཚོས་ཀྱིས་ཉིན་རེ་ཉིན་རེ་ལ་ལས་དགེ་བ་བྱེད་ཀྱི་ཡོད་རེད། ཁོང་ཁྲོ་དང་ཞེ་སྡང་གི་དབང་གིས་སྡིག་པའི་ལས་བསགས་འགྲོ་གི་ཡོད་རེད། དེ་སོང་ཙང་དེ་ཟེར་སྟངས་དེ། ཉིན་རེ་ད་ཉིན་རེ་ཉིན་རེ་གི་སོ་སོའི་གི་ལས་དགེ་བ་བསགས་པ་དེ་ཟད་འགྲོ་གི་ཡོད་རེད་དམ། ཡང་ལོ་མང་པོའི་སྔོན་ནས་སོ་སོའི་གི་ལས་དགེ་བ་བྱས། ལས་དགེ་བ་བསགས་པ་དེ་ཚོ་ཟད་འགྲོ་གི་རེད། འདི་ཡིན་ང་གསལ་པོ་དེ་ཚོ་ཧ་གོ་མ་སོང་། འདི་གསལ་བཤད་ཅིག་གནང་རོགས་གནང་ཞུ་ཡ་ཡིན། ད་འདི་ད་ལྟ་འདི་རེད་ལ། འདི་ཉིན་རེ་ཉིན་རེ་གི་བྱས་ན་ད་འདི་བསྐལ་པ་སྟོང་དུ་བསགས་པའི་ཟེར་ཞུས་ཡིན་པ་ལ། ད་འདི་ཁོ་རང་རྦད་དེ་མི་ཚེ་གི་མི་ཚེ་ད་བསྐལ་པ་ལ་ཡ་འདི་ལ་ཡ་ད་ཁོ་རང་བརྩི་ཚུལ་ཡོད་རེད་བ། ད་ཅིག་ཆགས་གནས་འཇིག་པ་གསུམ་ཟེར། ཆགས་གནས་འཇིག་གསུམ་ལ་ནི་བརྩི་ཡ་རེད་བ། དེ་འདྲས་ཟེར་ནི་ད་ཆགས་གནས་འཇིག་སྟོང་ཟེར་ནི་ད་དེ་འདྲས་ཟེར་ནི་བསྐལ་ཆེན་80་དེ་འདྲས་བརྩི་ཡ་རེད་བ། འོ་དེ་འདྲས་ཀྱི་ད་བར་དུ་དེ་ནི་བརྩི་བཞག་རྒྱུ་གི་ད་དེ་འདྲས་བསྐལ་པ་སྟོང་དུ་བསགས་པའི་གི་དེ་ནི་དེ་འདྲས་གསུངས་ན། ད་དེ་ད་ལྟ་ཕར་གོ་བདེ་བོ་བྱས་ནས་ཞུས་པ་ཡིན་ན། ཉིན་རེ་ཉིན་རེ་དེ་ནི་ཕར་སླེབས་ནས་ཨ་ནི་ཁོ་ཕར་གྲངས་ཀ་བརྒྱབ་ན་ཁོ་བསྐལ་པ་ཟེར་ནི་ཕར་ད་གྲངས་ཀ་དེ་ཕར་འགྲོ་ཡ་ཡོད་རེད་བ། འོ་དེ་འདྲས་ཀྱི་འགྲོ་བཞག་རྒྱུ་གི་ཨ་ནི་བསྐལ་པ་གི་ད་སྟོང་དུ་བསགས་པའི་གི་དེ་ནི་སྡིག་པ་དེ་ཚོ་ཕར་འཇོམས་འགྲོ་གི་རེད་ཟེར། ད་འདི་གསུང་དགོས་རེད་བ། འདི་རེད། ད་འདི་ངས་ད་ལྟ་གོང་དུ་ཞུས་པ་འདི་རེད། ད་འདི་གཅིག་ཁོ་རང་དེ་འདྲ་གནད་ཆེན་པོ་འདྲ་བོ་ཅིག་རེད། འདི་ག་རེ་ཟེར་ལབ་ན། ག་འདྲ་ཟེར་ནས་ཞུས་པ་ཡིན། འདི་འདྲ་འདྲ་བོ་རེད། ད་དེ་ཉིད་ངས་ཞུས་ཡིན་པ། བསྐལ་པ་སྟོང་དུ་བསགས་པའི། བསྐལ་པ་སྟོང་དུ་བསགས་པའི། བསྐལ་པ་སྟོང་དུ། ག་རེ། བསྐལ་པ་སྟོང་དུ་བསགས་པ་ཡི། སྦྱིན་དང་བདེ་གཤེགས་མཆོད་ལ་སོགས། ལེགས་སྤྱད་གང་ཡིན་དེ་ཀུན་ཀྱང་། ཁོང་ཁྲོ་གཅིག་གིས་འཇོམས་པར་བྱེད་ཟེར་འདི་ཞུས་ཡིན་པ། ད་འདི་ཡིན་དུས་གནས་སྐབས་སུ་འདི་ལ་དོགས་པ་གཅིག་སླེབས་ཡོད་རེད་ད། རེད་བ། འདིའི་དོགས་པ་འདི་ག་འདྲ་རེད་ཟེར་ལབ་སོང་ན། ད་དང་པོ་སོ་སོ་སྐྱེ་བོ་ཟེར་དང་ང་རང་ཚོ་ཚང་མ་སོ་སོ་སྐྱེ་བོ། ད་ང་རང་ཚོ་ཚང་མ་ལབ་ན་འགྲིག་གི་ཡོད་ཀྱི་མ། ད་ག་འདྲ་སོ་སོ་སྐྱེ་བོ་ཅིག་ཡོད་རེད་བ་ལ། ད་དེ་འདྲའི་གི་དེ་ནི་སོ་སོ་སྐྱེ་བོ་གི་ད་ཅིག་སེམས་ཅན་འདི་ཚོ་དེ་ནི་ཁོང་ཁྲོ་མ་ལངས་ཡ་འདི་རྩ་ནས་ཡོང་གི་ཡོད་ཀྱི་མ་རེད། ད་ཅིག་ག་འདྲས་ན་སྐད་ཅིག་སྐད་ཅིག་ཁོང་ཁྲོ་དེ་འདྲ་ད་ལངས་གི་ཡོད་ཀྱི་རེད། གལ་སྲིད་སྐད་ཅིག་སྐད་ཅིག་གི་ཁོང་ཁྲོ་དེ་འདྲ་ལངས་པ་ཡིན་པ་ཡིན་ན། དེ་ནི་ཁོང་ཁྲོ་འདི་གིས་ཁོ་བསྐལ་པ་སྟོང་དུ་བསགས་པའི་གི་སྡིག་པ་དེ་ཕར་ཟད། དེ་ནི་བསྐལ་པ་སྟོང་དུ་བསགས་པའི་གི་སྡིག་པ་དེ་ཕར་ཟད་འགྲོ་སོང་ན། ཨ་ནི་དེ་འདྲའི་གི་སེམས་ཅན་དེ་ག་དུས་ཀྱང་སངས་རྒྱས་ཐུབ་ས་མ་རེད་བ་ཟེར། འདིའི་དོགས་པ་དེ་ད་སླེབས་ཀྱི་རེད་ཟེར། འདི་ དོགས་སློང་བྱས་ནས་སླེབས་ཀྱི་ཡོད་རེད་བ། གཅིག་ད་ཁོང་སོ་སོ་སྐྱེ་བོ་ཡིན་ཕྱིན་ཆད་ལ་ཁོང་ཁྲོ་དེ་ཁོ་སྐད་ཅིག་སྐད་ཅིག་ནས་ཁོ་མ་ལངས་པ་ནས་ཡོང་སྲིད་ཀྱི་མ་རེད། དེ་འདྲའི་ཡོང་སྲིད་སོང་ན་དེ་ནས་དེ་འདྲའི་གི་ཁོང་ཁྲོ་དེ་ལངས་སོང་ན་དེ་ནས་དེའི་གི་ཁོང་ཁྲོ་སྐད་ཅིག་དེའི་ཁོང་ཁྲོ་དེའི་བསྐལ་པ་སྟོང་དུ་བསགས་པའི་སྦྱིན་ད་དེའི་དགེ་བ་དེ་ཚོ་མར་རྫོགས་འགྲོ་སོང་ན་དེ་ནས་དེའི་གི་སེམས་ཅན་དེ་ཚོ་ད་སེམས་ཅན་དེ་ཚོ་ག་དུས་ཡང་སངས་རྒྱས་ཀྱི་གོ་སྐབས་དེ་རག་ས་མ་རེད་བ། དེ་ཨ་ནི་དོགས་པ་དེ་སླེབས་དགོས་རེད། དེ་སླེབས་དུས་གནས་སྐབས་སུ་ད་འདི་ལ་ནི་དོགས་སློང་དེ་ལ་ག་རེ་གནང་གི་རེད་ཟེར་ལབ་ན། ད་དེ་ཁོ་རང་འདོད་པ་མི་འདྲ་བ་འདྲ་བོ་ཅིག་གསུང་ཡ་ཡོད་རེད། དེའི་ནང་ནས་ད་ལྟ་འདི་ལ་འཇོམས་བྱ་དེ་ནི་གཞོམ་བྱ་འཇོམས་བྱེད་འཇོམས་ཚུལ་ཟེར་དེ་འདྲ་ཟེར་ནས་ད་བཞག་དགོས་ཀྱི་རེད་གསུང་ཡ་ཅིག་ད་འདི་གསུང་གནང་གི་རེད། དཔེར་ན་གཞོམ་བྱ་འདྲ་བོ་ཅིག་ཡིན་པ་ཡིན་ན། ད་གཞོམ་བྱ་དགེ་བ་དེ་རེད་བ་ལ། དེ་གཞོམ་བྱ་དགེ་བ་དེ་རེད། ཡིན་ན་ཡང་གཞོམ་བྱ་དགེ་བ་འདི་ལ་དེ་ནི་ཁྱད་པར་ཕྱེ་དགོས་ཀྱི་རེད། ད་དགེ་བ་ཡོད་ནི་ཡོད་ཚད་ཚང་མ་རྫོགས་འགྲོ་གི་རེད་ཟེར་དེ་འདྲའི་གི་ནི་དོན་དག་མ་རེད་ཟེར་འདི་གསུང་དགོས་རེད། དཔེར་ན་དགེ་བ་ལ་ཡིན་ན་ཡང་ཨ་ནི་བསོད་ནམས་ཆ་མཐུན་གྱི་དགེ་བ་ཟེར་མཁན་འདྲ་བོ་དང་ཨ་ནི་ཐར་པ་ཆ་མཐུན་གྱི་དགེ་བ་ཟེར་མཁན་འདྲ་བོ། དེ་ནས་ཡང་ཐེག་པ་ཆེན་པོའི་གི་དེ་ནི་ཐམས་ཅད་མཁྱེན་པའི་གོ་འཕང་ཐོབ་པར་བྱེད་པའི་གི་དགེ་བ་ཟེར་དེ་ནི་དགེ་བ་ཁོ་རང་ལ་ནི་རྣམ་གཞག་དེ་འདྲ་བྱེད་རྒྱུ་ཡོད་རེད་ཟེར་འདི་གསུང་དགོས་རེད། ད་འདི་གི་ནང་ནས་ད་གཞོམ་བྱ་དེ་ག་རེ་རེད་ཟེར་ལབ་པ་ཡིན་ན། གཞོམ་བྱ་དེ་དེ་ནི་བསོད་ནམས་ཆ་མཐུན་གྱི་དགེ་བ་ཟེར་མཁན་འདི་རེད། འདི་གསུངས་གནང་གི་རེད་བ། ད་དགེ་བ་ཚང་མ་ཟེར་ནས་གསུང་གི་ཡོད་མ་རེད། ད་འདི་ཡིན་པ་སོང་ཙང་དཔེར་ན་དེ་འདྲའི་གོང་དུ་ཞུས་པ་ནང་བཞིན་ནི་ང་རང་ཚོ་གི་ད་དགེ་བའི་གི་དགེ་བ་ཅིག་སྒྲུབ་གནང་བྱས་དེའི་དགེ་བ་དེ་སྒྲུབ་ཚར་བའི་གི་རྗེས་ལ་འདི་ལ་བསྔོ་བ་དེ་སྐྱོན་གནང་སོང་ན། འདི་དེ་ནི་ཁོ་ཅིག་ད་སངས་རྒྱས་ཀྱི་གོ་འཕང་ཐོབ་པར་བྱེད་པའི་གི་ཆེད་དུ་བསྔོ་བ་དེ་སྐྱོན་ཡོད་པ་སོང་ཙང་འདི་ཁོ་ཡང་ཁོ་སངས་རྒྱས་ཀྱི་གོ་འཕང་ཐོབ་པར་བྱེད་པའི་གི་རྒྱུར་གྱུར་པ་ཡིན་པ་སོང་ཙང་འདི་ཡང་ཁོ་ཟད་འགྲོ་གི་མེད་གསུང་ཡ་དེ་རྒྱུ་མཚན་འདི་ལ་ཐུག་བསྡད་རེད་ར། དེ་ཡིན་པ་སོང་ཙང་དེ་མ་ཡིན་པའི་གི་དེ་ནི་བསོད་ནམས་ཆ་མཐུན་གྱི་དགེ་བ་ཅིག་ཡིན་པ་ཡིན་ན་འདི་ཚོ་མར་རྫོགས་འགྲོ་གི་རེད་གསུང་ཡ་ད་འདི་གསུང་གནང་གི་རེད། དེ་ག་ནང་བཞིན་གྱི་དེ་ནི་དེ་འདྲ་འཇོམས་བྱེད་དེ་ཡང་སྐད་ཅིག་གཅིག་ལབ་ཡ་དེ་ག་འདྲ་ཅིག་ལ་བཞག་དགོས་ཀྱི་རེད། ད་འདི་ལ་སྐད་ཅིག་གཅིག་ལབ་ཡ་དེ་ལ་ཡང་དུས་མཐའི་གི་སྐད་ཅིག་མ་དང་བྱ་རྫོགས་མའི་སྐད་ཅིག་མ་ཟེར་འདི་ནས་བཞག་ཡ་ཡོད་རེད། སྐད་ཅིག་མ་ཁོ་རང་ལ་ཡང་ད་རྣམ་པ་གཉིས་འདྲ་བ་དེ་འདྲ་བཞག་ཡ་རེད། འདིའི་གི་ནང་ནས་ཨ་ནི་བྱ་རྫོགས་མའི་སྐད་ཅིག་མ་ཟེར་འདི་ཨ་ནི་བཞག་དགོས་ཀྱི་རེད་གསུངས། ད་བྱ་རྫོགས་མའི་སྐད་ཅིག་མ་ལབ་ཡ་དེ་ག་རེ་ཟེར་ན། ཁོང་ཁྲོ་སྐྱེས་པ་ནས་ཁོ་རང་གི་བྱ་བ་དེ་མ་རྫོགས་ཀྱི་བར་གྱི་དེ་ནི་སྐད་ཅིག་དེ་གི་བར་ལ་ནི་བྱ་རྫོགས་མའི་སྐད་ཅིག་འོ་འདི་གི་དེ་ནི་སྐད་ཅིག་དེ་བརྩི་དགོས་རེད་གསུངས་བཞག་རེད། དེ་ག་ནང་བཞིན་གྱི་དེ་ནི་འཇོམས་ཚུལ་དེ་ལ་ཡང་དེ་ནི་ལན་གྲངས་གཞན་ལ་མྱོང་འགྱུར་བྱེད་ཀྱི་རེད། དེ་འདྲ་ཡང་གསུངས་བཞག་ད་ལན་གྲངས་གཞན་ལ་མྱོང་འགྱུར་ལབ་ཡ་དེ་ག་རེ་ཟེར་ན། ཁོང་ཁྲོ་དེ་གིས་འཇོམས་བཞག་རྒྱུ་གི་དགེ་བ་དེ་གི་འབྲས་བུ་དེ་ད་ཅིག་དགེ་བ་དེ་གི་འབྲས་བུ་དེ་ཅིག་ཚེ་ཕྱི་མ་འདྲ་བོ་ཅིག་མྱོང་ཡ་འདྲ་བོ་ཅིག་ཡིན་པ་ན། དེ་ཡང་ནི་ཚེ་ཕྱི་མ་འདྲ་བོ་དེ་མྱོང་ཡ་མ་བཟོད་ནས་ཕར་ཐག་རིང་དུ་བཏང་བཞག་གི་རེད་གསུང་ཡ་འདྲ་བོ་ནི་འདི་འདྲ་ཞིག་ནི་མ་གསུངས་བཞག་འགྲོ་བ། ད་འདི་ཡང་ད་དེ་ལ་ཡང་དེ་ཚོ་ཡང་སྐྱོན་གནང་མཁན་དེ་འདྲ་ཡོད་རེད། ད་དེ་ཡིན་པ་སོང་ཙང་ད་ཁོ་རང་ཅིག་གསུང་ན་ནི་དེ་འདྲ་ཞིག་ནི་གསུང་གནང་གི་འདུག་ད་དེ་སྤྱིར་བཏང་ཨ་ནི་ཕར་ཕྱིན་དྲུག་ལ་ཕར་སྦྱར་ནས་ཨ་ནི་གསུང་དགོས་རེད། ཕར་ཕྱིན་དྲུག་ལ་ཕར་སྦྱར་དུས་གནས་སྐབས་སུ་ཨ་ནི་སྦྱིན་དང་ད་ལྟ་བདེ་གཤེགས་མཆོད་ལ་སོགས་གསུང་བའི་འདི་གིས་ག་རེ་གསུང་བ་རེད་ཟེར་ན། ཕར་ཕྱིན་དྲུག་གི་ནང་ནས་དགེ་བ་དང་ད་ལྟ་ཕར་ཕྱིན་དྲུག་གི་དགེ་བ་དང་པོ་གཉིས་དེ་ཟེར་འདི་གསུང་གནང་གི་འདུག་ར། ད་འདི་ཕལ་ཆེར་འདི་འདྲ་བྱས་ནས་ཡོང་གི་ཡོད་ས་རེད། སྦྱིན་པའི་གི་དགེ་བ་དང་ཚུལ་ཁྲིམས་ཀྱི་དགེ་བ་འདི་ཚོའི་གི་རིགས་དེ་ཚོ་དེ་ནི་མར་ཟད་འགྲོ་གི་རེད་ཟེར། དེ་ནས་བཟོད་པ་ཁོ་རང་གི་བྱེད་རོགས། འདི་ནི་བསམ་གཏན་དང་ཤེས་རབ་འདི་ཚོ་ཡང་ཟད་འགྲོ་གི་མ་རེད་གསུངས། ད་འདི་འདྲ་ཟེར་ནས་མར་གསུང་ཚུལ་དེ་འདྲ་ཡོད་རེད། ད་གང་བྱས་དགེ་བ་འདི་ལ་ཁོ་རང་ཨ་ནི་བསོད་ནམས་ད་ལྟ་འདི་གི་ད་བསོད་ནམས་ཆ་མཐུན་གྱི་དགེ་བ་དེ་མར་ཟད་འགྲོ་གི་རེད་གསུང་ཡ་གཅིག་བྱས། ཡང་དགེ་བ་ཟད་དེ་ཡང་ཨ་ནི་སྦྱིན་པ་དང་ཚུལ་ཁྲིམས་ཀྱི་དགེ་བ་དེ་ཚོ་ཟད་འགྲོ་གི་རེད་ཟེར། ད་དེ་མིན་གཞན་པ་ཚོ་ཟད་གི་མ་རེད་གསུང་ཡ། ད་དེ་ཚོ་འདི་འདྲ་ཟེར་ནས་མར་ད་གསུང་སྟངས་དེ་འདྲ་རེད་བ། འོ་དེ། ཨ་ནི་ཁྱེད་ལ་ང་ཞུ་དགོས་དྲན་པ་རེད། ད་ལྟ་ང་ཚོ་དྲི་བ་འདི་ཨ་ནི་ང་རང་ཚོ་ད་རྟག་པར་རེ་ཅིག་ཁོང་ཁྲོ་ཟ་བསྡད་ཀྱི་ཡོད་རེད་བ། དེ་འདྲ་ཡིན་དུས་ཙམ་པ་ནས་ང་ཚོ་ཁོང་ཁྲོ་ཟ་ཡོང་དུས་ཙམ་པ་ནས་ཁ་སང་ཁ་ཉིན་བསགས་བཞག་པའི་དགེ་བ་དེ་གང་ག་མེད་པ་ཆགས་འགྲོ་གི་རེད་པས་ཟེར་ཡ་འདི་པཱ་ལགས་ཀྱི་དྲི་བ་འདི་རེད་བ་ལ། འོ་འདི་རེད། འདི་ལ་དགེ་བཤེས་ལགས་ཀྱིས་ད་གིན་གསུང་ཆོས་གནང་པའི་སྐབས་དེ་ལ་བསྐལ་པ་སྟོང་དུ་བསགས་པ་ཡང་། སྦྱིན་དང་བདེ་གཤེགས་མཆོད་ལ་སོགས། ལེགས་བྱས་གང་ཡིན་དེ་ཡང་ཁོང་ཁྲོ་གཅིག་གིས་འཇོམས་པར་བྱེད་ཟེར་ཡ་གི་ལུང་དེ་དྲངས་ནས་ཁོང་ཁྲོ་ཟེར་ཡ་དེ་སྐྱེས་པ་རེད་ཅིག་ཡིན་ན་ཨ་ནི་བསྐལ་པ་སྟོང་གིས་བསགས་པའི་དགེ་བ་དེ་ཚོ་ཡང་ཟད་འགྲོ་གི་རེད་ད་ཟེར་བྱས་ནས་གསུང་དུས་ཙམ་པ་ནས་འདི་ལ་འཁྲུལ་གཞི་འདི་བྱུང་བ་རེད་བ་ལ། ད་ལྟ་འདི་ཚིག་འདི་ག་ཅིག་ཚིག་འདི་གི་དོན་དག་ཇི་མ་ཇི་བཞིན་འདྲ་པོ་ཅིག་ད་ངས་མར་ཞུ་ཡ་ང་ལ་ད་ལྟ་གང་ཡང་མི་འདུག་ཡིན་ན་ཡང་ད་ལྟ་ག་རེ་བཤད་དགོས་རེད་ཟེར་ན་ཁོང་ཁྲོའི་ཉེས་དམིགས་བཤད་དགོས་རེད་བ། སྤྱོད་འཇུག་སྐབས་ལ་ཁོང་ཁྲོའི་ཉེས་དམིགས་བཤད་ཀྱི་ཡོད་རེད། ཁོང་ཁྲོའི་ཉེས་དམིགས་བཤད་ཡོང་དུས་ཙམ་པ་ནི་ཁོང་ཁྲོ་ཟེར་ཡ་འདི་ཞེད་སྣང་ཚ་པོ་ཞེ་དྲག་རེད་ད། ཁོང་ཁྲོ་ཟེར་ཡ་འདི་སྐྱེས་ན་ཁོང་ཁྲོ་རིགས་གཅིག་ལ་བསྐལ་པ་སྟོང་དུ་བསགས་པའི་གི་ཨ་ནི་དགེ་བ་དང་སོ་སོས་ལེགས་པར་སྤྱད་པ། སོ་སོས་ཀྱི་ཅིག་བྱས་བཞག་པའི་གི་རྣམ་སྨིན་གྱི་འབྲས་བུ་བཟང་པོ་དེ་ཚོ་མེད་པ་བཟོ་ཐུབ་ཡ་གི་ནུས་པ་འདི་ཁོང་ཁྲོ་གཅིག་ལ་ཡོད་རེད་ད་ཅེས་གསུང་གི་ཡོད་རེད། ཁོང་ཁྲོ་གཅིག་ཟ་བ་ཡིན་ན་གང་ག་མེད་པ་ཆགས་ཀྱི་རེད་འདི་གསུང་གི་ཡོད་མ་རེད་ད་ལ། ཁོང་ཁྲོ་གཅིག་ཟ་ན་འདི་གང་ག་མེད་པ་ཆགས་ཀྱི་རེད་ལབ་ན་ང་རང་ཚོ་ག་དུས་ཡིན་པ་ཡིན་ན་ཡང་དགེ་བ་བསགས། དགོང་དག་ཁོང་ཁྲོ་གཅིག་ཟ། ཁོ་མེད་པ་ཆགས་ན་ཨ་ནི་ང་རང་ཚོ་ག་ཚད་ཡིན་ནའི་ཁང་པ་དུ་མ་སོང་ནས་བརྩིགས་ནས་ཡང་ལོང་ཡ་ཁྱོན་ནས་ཡོད་མ་རེད་བ། འདི་གསུང་གི་ཡོད་མ་རེད། ཁོང་ཁྲོ་ཟེར་ཡ་འདི་ལ་དེ་འདྲས་ཀྱི་ནུས་པ་ཡོད་རེད་ད་ཟེར་ནས་གསུང་གི་ཡོད་རེད། མཁྱེན་སོང་། ང་ཚོ་དཔེར་ན་རྩེད་མོ་འདི་འདྲ་ནས་ཞུས་པ་ཡིན་ན་ང་ཚོའི་ལག་ཆ་བཟོ་གི་རེད་བ། འབོམ་ཁ་ཤས་ཀྱིས་ཆུང་ཆུང་ཞིག་མ་གཏོགས་གཏོར་ཐུབ་ཀྱི་མི་འདུག་བ། འབོམ་ཁ་ཤས་ཀྱིས་ཆེན་པོ་གཏོར་གྱི་འདུག་བ། རྡུལ་ཕྲན་མཚོན་ཆ་དེ་ཚོ་གིས་དཔེ་འཛམ་བུ་གླིང་ཁོ་རང་མེད་པ་བཟོ་ཐུབ་ཡ་ནུས་པ་འདུག་བ། བྱས་ཙང་ཁོ་ནང་བཞིན་རེད་གསུང་གི་ཡོད་རེད། ཁོང་ཁྲོ་རིགས་གཅིག་ལ་ཨ་ནི་དཔེར་ན་ང་ཚོ་ཡོང་གི་འདུག་བ། མཚམས་མེད་ཀྱི་བྱས་པའི་ལས་དེ་ཚོ་གི་རྣམ་སྨིན་བཤད་ཡོང་དུས་ཙམ་པ་ནི་ཨ་ནི་རྦད་དེ་དེ་བཞིན་གཤེགས་པའི་གི་བརྗོད་མ་ཐུབ་ཡ་གི་རྣམ་སྨིན་དེ་འདྲ་ཡོད་རེད་ཟེར་བྱས་ནས། རིགས་གཅིག་ལ་འདི་གི་ཉེས་དམིགས་འདི་འདྲ་ཡོད་རེད་ཟེར་ནས་སངས་རྒྱས་བཅོམ་ལྡན་འདས་ཀྱིས་མར་ངས་གསུང་ཕོད་ས་མ་རེད་གསུང་ཡ་འདི་འདྲ་ཡོད་རེད། མཁྱེན་སོང་། འོ་འདི་འདྲ་ག་རེ་གསུང་གི་ཡོད་རེད་ཟེར་ན། འོ་འདི་འདྲའི་གི་ཁོང་ཁྲོ་རིགས་གཅིག་ལ་འདི་འདྲའི་གི་ནུས་པ་ཡོད་རེད། ཁོང་ཁྲོ་ཚང་མ་རེད་ཟེར་གསུང་གི་ཡོད་མ་རེད་ད། འདི་འཁྲུལ་གཞི་མ་འཁྲུལ་གཞི་དུ་མ་སོང་ན་འདི་མ་འཐད་པ་གནང་རོགས་གནང་། ཁྱེད་རྣམ་པ་དགེ་བ་ག་རེ་བསགས་པ་ཡིན་པ་ཡིན་ན་གང་ལྟར་དགེ་བ་དེ་ལ་མགོ་མཇུག་ཚང་བ་བྱས་ནས་སྦྱོར་དངོས་རྗེས་གསུམ་ཚང་བའི་ཐོག་ནས་གནང་དགོས་ཡ་དང་། སོ་སོའི་མཇུག་དེ་ལ་བསྔོ་བ་སྨོན་ལམ་བཏབ་བྱས་ནས་ད་གིན་དགེ་བཤེས་ལགས་གསུངས་སོང་། བསྔོ་བ་སྨོན་ལམ་བཏབ་བྱས་ནས་དགེ་བ་ག་རེ་ཡིན་པ་ཡིན་ན་སོ་སོའི་གི་འདི་ཕྱིའི་ལེགས་ཚོགས་ག་འདྲས་ཅིག་སྒྲུབ་དགོས་ན་འདི་གི་ཆེད་དུ་ཕར་བསྔོ་བཞག་གི་ཡིན་པ་ཡིན་ན་ཁོ་ལྷག་བསྡད་ཀྱི་རེད། ལྷག་བསྡད་ཀྱི་རེད། མཁྱེན་སོང་། འདི་ཁོང་ཁྲོ་ཅིག་ཟ་ནས་ལམ་སང་མེད་པ་ཆགས་འགྲོ་ཡ་འདི་བཀའ་མོལ་གསུང་གི་ཡོད་མ་རེད།